སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ག་རེ་མཉམ་སྤྱོད་ཞུ་ཡ་ཡིན་ལབ་ཡིན་ན། ཨ་ནི་ཁ་སང་ཉི་མ་ལོ་གསར་མ་སླེབས་སྔོན་ལ་གུས་མོ་ངས་ལོ་གསར་ལ་གཟབ་སྤྲོས་པའི་གི་ཕྱུ་པ་རས་ཉོ་ག་ཕྱིན་པའི་བརྙན་ཐུང་དབུ་འབྱེད་ཅིག་ཁྱེད་རང་ཚོས་གཟིགས་གནང་གི་ཡོད་ཀྱི་རེད། གཟིགས་གནང་ཡོད་ཀྱི་རེད། དེ་ནང་བཞིན་གྱི་སྦེལ་ཀོབ་གཞིས་ཆགས་ཕྱིན་རྗེས་ཨ་ནི་ཟླ་སྒྲོན་ལགས་ཚོང་ཁང་ལ་ཨ་ནི་ཕྱུ་པ་བཙེམ་ག་འགྲོ་ཡས་ཀྱི་བརྙན་ཐུང་དང་ཁོང་དང་གླེང་མོལ་བྱས་ཀྱི་ལེ་ཚན་ཅིག་བཟོས་ཡོད་པ་དེ་ལས་གཟིགས་མཁན་མང་པོ་ཞིག་བྱུང་ཤག་ཨ་ནི་བརྙན་ཐུང་དབུ་འབྱེད་རྗེས་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། བྱས་ཙང་ཨ་ནི་དེ་དང་འབྲེལ་བའི་ཨ་ནི་ག་རེ་བ་ལ་མཆན་བྲིས་གནང་མཁན་གྱི་གྲོགས་མོ་མང་པོ་ཞིག་འདུག་བ། བྱས་ཙང་ཨ་ནི་ཁྱེད་རང་ཚོ་དོགས་སེལ་བྱས་ཆེད་དུ་ཁྱེད་རང་ཚོའི་གསུང་སྐྱོར་དེ་ལན་ཞིག་རྒྱག་དགོས་བསམ་སོང་། དེ་རིང་དང་པོ་དེ་ག་རེ་འདུག་ལབ་ཡིན་ན། གྲོགས་མོ་གཅིག་གིས་ག་རེ་བྲིས་གནང་འདུག་ལབ་ཡིན་ན། ཨ་ནི་ལོ་གསར་གྱི་ཕྱུ་པ་དེ་ག་འདྲས་ཆགས་འདུག་གསུང་གི་འདུག་ཨ་ནི་ཕ་གི་ལ་ཕྱུ་པ་བཙེམ་ག་ཕྱིན་པ་ཡིན་ན་དེ་ག་རེ་ཟ། ཡག་པོ་འདུག་མི་འདུག་འདུག་བཀའ་འདྲི་གནང་འདུག་བ། མང་ཆེ་ཅིག་འདི་རེད་ཤག་ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ཨ་ནི་ལོ་གསར་གྱི་ཕྱུ་པ་དེ་ཨ་ནི་ཡག་པོ་ཞེ་དྲག་ཆགས་ཤག་ཨ་ནི་ངས་ཕྱུ་པ་ཟིང་སྐྱ་གོན་རྒྱུ་གི་པིང་ལབ་ར། ཟིང་སྐྱ་གོན་རྒྱུ་དམར་པོའི་བཟོ་དེ་གོན་རྒྱུ་བརྙན་ཐུང་དེ་འདྲས་དེ་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། འདི་ལོ་གསར་ཚེས་པ་1ལ་གོན་མཆོད་མཇལ་ཕྱིན་བརྙན་ཐུང་བཟོས་བྱས་ཡོད་པ། ཕྱུ་པ་བདེ་པོ་ཞེ་དྲག་འདུག་ཨ་ནི་ཡག་པོ་ཞེ་དྲག་བཟོས་གནང་ཤག་འོན་ཀྱང་ཤག་ཨ་ནི་ཕྱུ་པ་གཞན་པ་གཉིས་དེ་གཅིག་ཨ་ཅག་ལ་བསྐུར་དགོས་བསམ་བསྐུར་ཡ་རག་མ་སོང་། ད་དུང་ཨ་ནི་གཞན་པ་གཉིས་དེ་ད་ལྟ་ཚེས་པ་2ཅིག་གོན་དགོས་བསམ་སོང་། ཡིན་ནའི་ལས་ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་པ། བྱས་ཙང་ང་རང་ཚོས་ཨ་ནི་སེམས་སྐྱོ་བའི་གནས་ཚུལ་ཅིག་འཕྲད་དུས་ཙམ་པ་ཨ་ནི་གཟབ་སྤྲོས་དཔེ་དེ་འདྲས་ཅིག་བྱས་འདོད་པ་སླེབས་མ་སོང་ང་། བྱས་ཙང་ཨ་ནི་གོན་མེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ལ་ཨ་ནི་ཁ་སང་ལོ་གསར་བཙེམ་རྒྱུ་གི་ཕྱུ་པ་དེ་ག་འདྲས་ཆགས་ཡོད་མེད་སྟོན་ཡ་ཡིན། ཁྱེད་རང་ཚོས་ཨ་ནི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་གནང་། དེ་ནང་བཞིན་གྱི་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་བཀའ་འདྲི་གནང་འདུག་ཨ་ནི་ཕྱུ་པ་ཕ་གིར་བཙེམ་ག་ཕྱིན་པ་ཡིན་ན་ག་འདྲས་ཞིག་འདུག་ཡག་པོ་འདུག་མི་འདུག་གསུངས་ནས་དཔེ་ཡག་པོ་འདུག་ནོ་གོ་ར། ཁྱེད་རང་ཚོ་ཕ་གིར་ཐད་ཨ་ནི་སོ་སོ་རས་ཉོས་གནང་མི་འདུག་ཡིན་གཅིག་མིན་གཅིག་སོ་སོ་ཕ་གིར་ཐད་ར་རས་མཐུག་པའི་འདུག་ཨ་ནི་སྲབ་པོ་འདུག་ཨ་ནི་བུ་མོ་ལས་བཙེམ་གནང་གི། བུ་ལས་བཙེམ་གནང་གི། ཨ་ནི་སྤུ་གུ་ཆུང་ཆུང་ཡོད་པ། ཨ་བ་ཆུང་ཆུང་ལས་བཙེམ་གནང་གི། བྱས་ཙང་ང་ཚོ་རོགས་པ་ཅིག་ཁོ་རང་གི་བུ་ལ་བཙེམ་གནང་འདུག་ག་ཕྱུ་པ་ཡག་པོ་ཞིག་བཙེམ་གནང་ཤག་བྱས་ཙང་ཨ་ནི་ཁྱེད་རང་བློ་བདེ་པོ་བྱས་ཕ་གིར་ཐད་དང་། ཨ་ནི་རས་ཆ་དང་ཚང་མ་ཕ་གིར་དམ་དམ་ཁྲུག་ཁྲུག་རེད་ཤག་སྣ་མིན་སྣ་ཚོགས་འདུག་ཨ་ནི་བྱས་ཙང་བློ་བདེ་པོ་བྱས་ཐད་ན་འགྲིག་གི་འདུག་ཨ་ནི་གོང་ཚད་དེ་བཙེམ་གླ་དེ་ཆུང་ཆུང་ཞེ་དྲག་རེད་ཤག་ཨ་ནི་ཁྱེད་རང་ཚོ་ཨ་ནི་ཕ་གིར་ཐད་དང་མཁྱེན་གྱི་རེད་པ། བྱས་ཙང་ང་རྗེས་ལ་ཕྱིན་པ་ཡིན་ན་རྗེས་མ་དེ་བ་ལ་ཡང་དགོས་མཁོ་ཡོད་པ་ཡིན་ན་རས་མ་ཉོས་པ་བྱས་རྒྱ་གར་ཙ་ནས་ཁ་ཐུག་གུར་ཕ་གིར་ཕྱིན། ཨ་ནི་མོ་རང་གི་ཚོང་ཁང་ནང་ནས་བདམས་བྱས་ཨ་ནི་སོ་སོ་ཕྱུ་པ་བཟོ་དགོས་བསམ་སོང་། འདིར་ཞིག་ད་ལྟ་སེམས་ནང་ཡོད་པ། རྗེས་མ་དགོས་མཁོ་ཡོད་ན་ད་ད་ལྟ་དུ་དགོས་ཡ་བསམ་འདུག་འོ་འདིར་ཤག་ཁོ་ན་ཚོ། ཨ་ནི་གཤམ་ལ་གུས་མོ་ངས་ཨ་ནི་ཁ་སང་ལོ་གསར་ལ་ཕྱུ་པ་གསུམ་ཡོད་པ། འོ་འདི་ག་འདྲ་ཞིག་བཙེམ་གནང་འདུག་ཁྱེད་རང་ཚོར་སྤྱན་འབུལ་ཞུ་གི་འདུག་ཁྱེད་རང་ཚོས་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཚོ་ཕྱུ་པ་དང་པོ་འདི་དེ་སྙིང་རྗེ་མོ་ཞེ་དྲག་བཙེམ་གནང་ཤག་ཁོ་རང་གིས། ཕྱུ་པ་དང་པོ་དེ་བྱས་ཏེ། ཁོ་ན་ཚོ་དེ་ཕྱུ་པ་གཉིས་པ་དེ་དེ་ཨ་ནི་ཝེལ་ཝེཊ་ལབ་པ་རས་དེ། རས་ཆ་འཇམ་པོ་དེ་བཙེམ་རྒྱུ་དེ། རས་དེ་ཡིན་པ་ཡིན་ན་མོ་རང་གིས་ལབ་ཡ་ལ་ཟླ་སྒྲོན་ལགས་གསུང་ཡ་ལ་དེ་འཇམ་ཐག་ཆོད་ནས་ཇི་ལྟར་ཤོར་འགྲོ་འདུག་གསུང་གི། ཨ་ནི་སྲིན་འབུ་རྒྱབ་དུས་ཙམ་པས་དཀའ་ངལ་དཔེ་འཕྲད་སོང་གསུང་འདུག་ག་ཨ་ནི་བྱས་ཙང་ཨ་ནི་དེ་ལ་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ངས་ཧ་གོ་མ་རེད་པ། བྱས་ཙང་ཨ་ནི་ཕྱུ་པ་རིགས་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་བཙེམ་ན་དཀའ་ལས་དཔེ་ཡོད་ས་རེད། འཇམ་པོ་བྱས་ཇི་ལྟར་ཤོར་འདི་བྱེད་ཀྱི་ཟེར་བ། བྱས་ཙང་ནི་འོང་རྒྱུ་ཤག་དེ་ནས་ཕྱུ་པ་དེ་དཀའ་ངལ་གཉིས་པ་དེ་ག་རེ་འདུག་ལབ་ན། ངས་འོག་འཇུག་རས་འདི་ཉོས་པ་རེད་ལོ། འོག་འཇུག་གི་ཕྱུ་པའི་འོག་འཇུག་ཨ་ནི་དེ་རྡོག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 ་དེ་ཨ་ནི་ཚེམ་ཁབ་ཆགས་ས་རེད་གསུངས། དེ་བཀོག་ཡ་ལ་ཡང་དུས་ཚོད་མང་པོ་འགོར་བ། བྱས་ཙང་ནི་དེ་འདིར་ཤག་རྒྱ་གར་གྱི་ག་རེ་ཅུར་ནིར་ལབ་བྱས་པ། རྒྱ་གར་ཀུར་ཏ་སྒང་ལ་གོན་ཡ་ཨ་འདྲས་བཟོས་ཡིན་ཟེར། ཕལ་ཆེར་རེད་དེ། ས་རི་བཟོས་ཡིན་ཟེར། བྱས་ཙང་ང་ཚོའི་ཕྱུ་པའི་འོག་འཇུག་བཟོས་ལ་ཁྱེད་རང་ཚོ་མཁྱེན་པ་གནང་ཡ་ལ་གཅིག་ལ་ཨ་ནི་རྒྱུ་མ་དེ་མི་འདུག་ག་ས། དེ་གནང་ཡ་མི་འདུག་ཨ་འདྲས་ཉོས་གནང་ཡ་མི་འདུག་ག་བྱས་ལབ་ན་ཚེམ་བུ། ང་ཚོ་འོག་འཇུག་བཟོ་ཡ་ལ་འདུག་བྱས་ནས་ཚེམ་བུ་རྒྱག་ར་ནི་དེ་ཚེམ་བུ་ཡོང་མི་འདུག་གསུངས་འདུག་བྱས་ཙང་ནི་དེ་བཙེམ་ཐུབ་མ་སོང་གསུང་གི། ནི་རྒྱུ་མ་ནས་འདི་ཉོ་ཡ་མི་འདུག་ཁྱེད་རང་ཚོས་མ་གཟིགས། ངས་ད་ཧ་གོ་ཡོད་མ་རེད་པ། བྱས་ཙང་ནི་ང་ཚོ་ཡང་ཤན་གསར་པ་ཅིག་འདུག་ག་འོ་འདི་ནི་རས་དེ་འདྲའི་རིགས་དེ་ཕྱུ་པ་བཟོ་ཡ་ལ་དཀའ་ལས་དཔེ་འདུག་གསུང་གི། བྱས་ཙང་ངས་འོག་འཇུག་མེད་ཙང་ངས་འདི་སྔོན་མ་ངའི་རྙིང་པ་བྱས་པ། རྙིང་པ་དེ་ངས་འདུག་བྱས་ནས་འདི་གཉིས་ལེན་པོ་ཞིག་འདུག་ག་འོ་འདི་འོག་འཇུག་ཟེར་གི། ཕྱུ་པ་གཉིས་པ་དེ་འདྲ་ཤག་ཕྱུ་པ་གསུམ་པ་འདི་ཁ་སང་བཟོས་གནང་རྒྱུ་བཙེམ་གནང་རྒྱུ་འདི་ངས་ལོ་གསར་ཚེས་པ་1ལ་གོན་ཡོད་པ། འདི་སྙིང་རྗེ་མོ་འདུག་ཚོན་ཆ་དང་ཚང་མ་ལོ་འདི་དགའ་པོ་ཞུ་བ། འོག་འཇུག་འདི་བྱས། འོ་འདྲ་ཤག་འདི་སྙིང་རྗེ་མོ་དཔེ་བཙེམ་གནང་ཤག་བདེ་པོ་དཔེ་བཙེམ་གནང་ཤག་གལ་ཆེ་ཤོས་དེ་བདེ་པོ་བྱས་ནི་ཡག་པོ་ཞིག་འདུག་ངས་གོན་བྱས་པ་ར། ངས་ཕྱུ་པ་དང་པོ་དེ་འདྲ་ཤག་དེ་ངས་ཨ་ཅག་ལ་བདམས་རྒྱུ་གི་རས་དེ་རས་ལོ་ར་ཕྱུ་པ་དེ། དེ་ཀྲིང་ཀྲིང་ཀྲིང་ལྟོ་བས་འདྲ་ཞིག་གིས་སེ་གི་ལྟོ་བས་ཞིག་དེ་རྒྱབ་དང་ཚང་མ་ཏག་ཏག་རེད་ཤག་སྙིང་རྗེ་མོ་ཞིག་འདུག་ཡག་པོ་སེམས་ཚ་ཞིག་རྒྱགས་པ་ཡོད་རེད་མ་གཞི། འོ་ཆུ་དང་ཚང་མ་ཏག་ཏག་ཤག་ཁོ་ན་ཚོ་ཕྱུ་པ་གཉིས་པ་དེ་དེ་ཟིང་སྐྱ་དེ་ཨིན་ཁི་སེ་དེ་ལོ་གསར་གོན་པ་ཚེས་པ་1་ལ་བརྙན་ཐུང་གཟིགས་ཀྱི་རེད་ཁྱེད་རང་ཚོས། ཨ་ནི་བདེ་པོ་ཞེ་དྲག་བཙེམས་གནང་ཤག་མོ་རང་གིས། དེ་ཕྱུ་པ་དེ་དེ་ནས་དམ་པོ་མེད་སྐྱོ་བྱས། ཨ་ནི་སྐེད་པ་དང་ཚང་མ་ཚད་སྐྱུང་དང་ཡག་པོ་ཞེ་དྲག་དཔུང་པ་དང་དཔུང་ཤང་དང་། ཨ་ནི་ད་ངའི་ཕྱུ་པ་འོ་ཆུ་དེ་ཡག་པོ་ཞེ་དྲག་ཤེས་མི་འདུག་འདི་བཞག་བཞག་པ། ཨ་ནི་རྒྱབ་དང་ཚང་མ་ལ་ཡག་པོ་དཔེ་བཙེམས་གནང་ཤག་བྱས་ཙང་ཁྱེད་རང་ཚོ་མོ་རང་རྩར་བཙེམ་ག་ཐེབས་ན་ཐུགས་ལྷོད་ལྷོད་བྱས་ནས་སེམས་སྐྱིད་པོ་བྱས་བཙེམ་ག་ཐེབས། ཁོ་ན་ཚོ་ཕྱུ་པ་གསུམ་པ་དེ་འདི་རེད་ཤག་དེ་འདི་རེད་ཤག་ན་ཞིག་དེ་འདྲས་བཙེམས་གནང་ཤག་འོ་ཆུ་དེ་ངས་འདི་གོན་པ་ལན་པོར་བྱུང་ན་མིན་ཧམ། ཨ་ཡོ་འོ་ཆུ་དེ་བཟོས་ཉོབ་ཤོར་ཤག་ཕྱུ་པ་ཨ་ཅིག་བཟོས་ཤག་ཨ་ནི་འདི་འདྲས་ཤག་དེ། དེ་ཡང་ཡང་པོ་དཔེ་དུ་ཕྱུ་པ་དེ་རེད། སྐྲ་བུ་སྐྲ་བུར་དོ་དེ། འཇིག་རྟེན་ལྟ་བའི་མིག་ཤེལ་ཁོ་ལ་ཡོང་ལ་འཕངས་ཡོད། འདི་མོ་ཨ་ཚ་ཁུ་ཚ་གཏམ་རྒྱུད་ཇི་ཚ་གདོང་ཚ། རེ་རེ་བཞིན་དུ་ད་དུས་རེ་རེ་བཞིན་དུ་ཉན་འདུག་ཡང་པའི་རྩྭ་ཐང་འཛིན་སོང་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ད་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། ཁོ་ལས་ལྡན་པའི་མིག་ཤེལ་མཐོ་སྒང་ཡོངས་ལ་ཕུལ་ནས། དངོས་སུ་དབུས་ལ་ཐེབས་དུས་ཆུ་མགོ་སེམས་དང་ལྷང་ལྷང་། ཡ་མཚན་འཇམ་གྱི་སེང་སེང་འཇའ་རང་ཚོགས་པ་ལོག་ལོག་བདེན་པའི་གཏམ་ལ་མཐུན་ནས་དབྱངས་ཀྱི་ལྷ་མོ་དྲན་སོང་། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། བྱང་ཐང་ལྟ་བའི་མིག་གིས་ཁྱེད་ཀྱི་ཕེབས་ཀྱི་ཁོམ་འགྲོ། ང་ཡི་ལྷག་བསམ་དཀར་པོ་ཡོད་ཚད་སོ་སོ་དགུ། ཕྱུ་པ་དེ། སྐེ་རགས་དེ་ཟུར་ནས་མར་གློད་བཞག་ན་ཡང་སྙིང་རྗེ་མོ་ཞིག་འདུག་ཨ་ས་ཆེ། འོ་འདིར་ཤག་ཁོ་ན་ཚོ་ཨ་ནི་དེ་རིང་ཕྱུ་པ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་འདིར་ཤག་ཨ་ནི་ཁྱེད་རང་ཚོས་ཕ་གི་ལ་བཙེམ་ག་ཐད་ནས་ཡག་པོ་ཞེ་དྲག་འདུག་དཔེ་ཡག་པོ་འདུག་བདེ་པོ་བྱས། ཨ་ནི་རིང་ཐུང་དང་ཚང་མ་ཏག་ཏག་ཞིག་སྟེ་ད་ལྟ་ངས་གཏིང་གི་ཏོག་ཏོག་གོན་ཡོད་པ་ཁོ་ན་ཚོ། རིང་ཐུང་དང་ཚང་མ་ཏག་ཏག་ཞིག་སྟེ་གཏིང་གི་ཏོག་ཏོག་ཞིག་གོན་ན། ཨ་ནི་སྙིང་རྗེ་མོ་ཞིག་འདུག་ཕྱུ་པ་ཡག་པོ་བདེ་པོ་ཞིག་བཙེམས་གནང་ཤག་གཙོ་ཆེ་ཤོས་དེ་བདེ་པོ་རེད་པ། བདེ་པོ་བྱས་སྙིང་རྗེ་མོ་ཞིག་བཙེམས་གནང་ཤག་ཡག་པོ་ཞེ་དྲག་འདུག་ཨ་ནི་ཐུགས་རྗེ་གནང་། འོ་འདིར་ཤག་ཨ་ནི་དེ་རིང་གི་ཕྱུ་པ་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཞུ་བདེ་བྱང་གོ་བྷའི་བྷའི།